ཨོ་ཚང་མ་ལ་Welcome to my YouTube channel. ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་པ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Welcome back to my YouTube channel. ད་དེ་རིང་ང་འདི་འགྲོ་དུས་དྷ་རམ་ས་ལ་ནི་ཨ་ནི་ད་ལྟ་འདི་ཐ་ཏུ་པ་ནི་ཡོད་ར། ཧོཊ་སི་པིང་ག་ཞིག་འགྲོ་དུས་ཡོད་རེད། ད་ད་ལྟ་འདི་ཚང་མ་ག་རེ་ང་ཚོ་ལམ་ཁ་ཁ་ཤས་འདི་བིའུ་འདི་འདྲ་ཡོད་རེད། ས་ཆ་ཁ་ཤས་དཔེ་མི་སྲིད་སྙིང་རྗེ་པོ་དེ་འདྲ་འདུག་ད་ད་ལྟ་ང་ཚོ་འགྲོ་དུས་ཡོད་རེད་ལམ་ཁ་ལ་ཡ། ཨ་ནི་ང་ཚོ་འགྲོ་ད་འདི་གི་མ་ལ་ད་ང་ཚོ་གྲོད་ཁོག་ལྟོགས། ད་ནི་ང་ཚོ་ད་ལྟ་ཞོགས་ཇ་ཟ་དུས་ཡོད་རེད། ཞོགས་ཇ་པུ་རི་དང་ཨ་ལུ་ཆོ་ལ་རེད་ལེ། ཨོ་ད་ང་ཚོ་འདི་ཇ་བཏུང་དེ་ཨ་ནི་རོགས་པ་ཡིན། ཞོགས་ཇ་ཟ་དུས་ཡོད། ཨ་ནི་དང་པོ་ང་ཚོ་དེ་དཀོན་མཆོག་ལ་མཆོད་པ་ཞིག་ཕུལ། ཨ་ནི་འདི་རྗེས་ལ་ད་ང་ཅིག་ཁྱེད་ཚོ་ལ་གཞས་ཤིག་འཁྲབ་དགོས་བསམ་སོང་ཡ། དེ་ནས་ལ་ཡ། རྣམ་པ་ཚོ་གཟིགས་རོགས་གནང་། ངས་གཞས་འཁྲབ་ཀྱི་རེད་ད། ཨོ་ད་ང་ཚོ་དེ་ལ་སླེབས་སོང་། ཆུ་ཚན་དེ་ལ་སླེབས་སོང་། ཧོཊ་སི་པིང་འགྲམ་ལ་ཡ། ཧོཊ་སི་པིང་འགྲོ་ན་ད་ལྟ་འདི་རེད་ཤག་ད་ལྟ་འདི་ད་བྱུང་ས་གཙོ་བོ་དེ་ད་ལྟ་འདི་རི་ཞིག་འདུག་ཡ། འོ་དེ་ཁོ་རང་ཆུ་ཚ་བོ་སླེབས་འདུག་རང་བྱུང་རེད་ཤག་ར། ཨ་ནི་ག་རེ་དྷ་རམ་ས་ལ་ནི་ཅི་ད་ལྟ་འདི་ཧོཊ་སི་པིང་བར་ཡོད་ར། ཐ་ཏུ་པ་ནི་བར་ལ་ཆུ་ཚོད་1་ཙམ་རེད་ཤག་ཆུ་ཚོད་1། ད་ད་ལྟ་ང་ཚོ་ནང་ལ་འཛུལ་ཡོད་རེད། ད་འདི་ག་ལ་ན་ཁོང་ཚོ་ཧིས་ཊི་རི་དེ་རེད་ཡ། ཆུ་ཚ་བོ་ཞིག་ད་མེན་གི་ད་ང་ཚོ་ཁ་དེ་འདི་ཆུ་ཚན་དེ་རེད་དེ། ཆུ་ཚན་དེ་རེད། ཧོཊ་སི་པིང་དེ་ད་རང་རེད། ཆུ་ཚ་བོ་དེ་བྱུང་ས་དེ་ད་འདི་རི་ལ་དེ་ངས་བསྟན་ས་འོ་དེ་ཡོད་རེད། ལགས་སོ། དེ་ང་ཚོ་ལོག་འགྲོ་ཡོད་ད་ཡ། ད་ལོག་གི་ལོག་གི་ལ་དཔེ་མི་སྲིད་སྐྱིད་པོ་དེ། ལགས་སོ། ཨ་ནི་རང་ཚོ་ཨ་ནི་ལའིཀ་དང་ཤེར་ཀོ་མེན་ཊི་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་མུ་མཐུད་ནས་ངེད་ཀ་ཅིག་བརྙན་ཐུང་འདི་གཟིགས་རོགས་གནང་། ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་དང་མང་དཔེ་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་སྐུ་མཁྱེན་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་རྗེས་མ་བརྙན་ཐུང་ནང་མཇལ་ཡོང་།